Hi, ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. So, ཁ་སང་ངེད་ཀྱི་བི་ལོག་དེ་ག་རེ། Shri Rescue Animal ལ་འུ་དང་ང་གི་ཁྱི་དེ་ཌོ་ནེཊ་བྱེད་རུ་བ་ས། ཨ་ནི། སོ་མི་མང་པོ་གིས་ངའི་བི་ཌིའོ་དེ་མཐོང་ནས་ཨ་ནི་ཁོ་ཚོ་ཁ་ཆག་འདུག་སོ་དེ་རིང་ང་ལ་ཀོལ་ཞིག་སླེབས་སོང་། དེ་རིང་ང་དང་པོ་དགོང་དག་སླེབས་སོང་། དགོང་དག་ཀོལ་སླེབས་ནས། སོ་ལའིཀ་སོན་པོ་ལ་ཁྱི་ཅིག་ཨེག་སི་ཌེན་ཊི་བརྒྱབ་ནས་ལག་པ་གཉིས་ཀ་ཆག་འདུག and then street dogs ར་བདག་པོ་རྒྱག་མཁན་ཤག་ལ་ནི་ང་ལ་རོགས་པ་བྱེད་རོགས་བྱེད་ད་ལབ་ས། སོ་རོགས་པ་ག་བྱེད་རེད། ཁོ་ཚོ་འདི་ཁྱི་འདི་ཁྱེར་ནས་སོ་Shri Rescue Animal Center ལ་བསྐྱལ་བཞག་ཡ་རེད། ཁོ་ཚོ་གིས་ཨེཊ་ལིསཊ་ཀེར་ཡག་པོ་བྱེད་ཀྱི་རེད་བ། ཡིན་གཅིག་དེ་རིང་བཞག་བཞག་ན་ཁོ་ཚོ་ད་ཡིན་གཅིག་ཁྱི་པ་པིར་ཟེར་ཟླ་བ་གཉིས་རེད་ལབ་ཀྱི་འདུག་སོ་ད་ལྟ་ང་ལ་ལས་ང་ཁྱི་དེ་སོན་པོ་ནས་བའོ་ད་བ་དེ་སྐྱ་ཀ་ལས་བཞག་ངས་སྐྱ་ཀ་ཤོ་ལ་འབའ་དེ་ནས་ད་ང་བའོ་ད་ནི་ཁྱི་འགྲོ་ཡ་ཡིན། སོ་ད་གི་ད་གི་བྱེད་ཨ། དེ་ནས་ག་ལེ་ག་ལེ་ཁོ་ཚོའི་ནང་ཡོང་ཉེན་ཆགས་ཀྱང་ནི་ཁོ་ཚོའི་གི་སུ་ཡིན་ཟེར། ད་མོ་ཊ་ཞུ་ར། ཁོ་ཚོའི་མོ་ཊ་ཞུ་ནི་རེད། ལག་པ་གཉིས་ཀ་ཆག་བང་གོ་དང་བ་དེ་ཞིག་ནད་པ་སོས་ཟེར་བང་གོ་དེ། ད་ཁོ་ཚོའི་ནང་ཚོ་སྨན་ཁང་ཁྲིད་ནས། སྨན་ཁང་གི་ད་དེ་སྨན་ཁང་པ་ཏི་བརྒྱབ་ས། པ་ཏི་བརྒྱབ། ཟུག་དེ་ནི་ཟུག་ཞུ་རྒྱག་པ་རེད་བ། ཁོ་ལག་པ་ཆག་རེད་བ། ཨ་ཁབ་གཉིས་རྒྱག་རོགས་ས། སྒོར་མོ་1600ས་ཤེས་སོང་། ཁོ་ཚོ་གཉིས་སྐྱོ་པོ་རེད་དོ། ཚོང་ཁང་དང་པོ་ནས་ཡ། ལོང་། ཁོ་ཚོ་ལམ་ཁ་སྐོར་ལམ་ཡག་མི་དང་ངེས་ཤེས་སྒོར་མོ་100ཙམ་200ཙམ་ཁོ་ཚོ་ཁྱི་ལ་སྨན་བཅོས་བྱེད་ཨ། འོ་མ་སྤྲད་ཨ་ཟེར་པེ་ཤ་སྤྲད་ས། ཁོ་ལེ། ཧ། ཁོ་ལེ། ཁོ་ལེ། ངའི་གྲོགས་མོ་ལེར་འདུག་ད། ཁོ་ལེ། སྐད་ཆ་བཤད་ར། ཧའི། ཁོ་ལེ། ཨ་ཙི། ཅི་བར་བ་ནི་ད། ཏུ་ཁི་ར་སོ། ཡིན་ཆེན་འདུག་སྤུ་གུ་དང་སྤུ་གུ་རེད་ད། ཨ་ཙི་ཙི་ཙི། ཨ་ཙི་ཙི་ཙི། ཁོ་ལེ། ད་འགྲོ་བར། ཨོ་ནང་ལ་འགྲོ་བར་ད། ད་ང་ཚོ་ཁྱི་སྐྱ་བ་འགྲོ་ཡ་རེད། ཁྱི་དེ། कुन एरिया भन्नुहोस् त? कोकोस्नो। Yeah. Bye. Good luck. ལགས་སོ། ང་ཚོ་དེ་ལས་ཡ་ད་ཁོ་ཀྱང་ད་ཞེ་གོ་ད། कहिले चाहिँ यो प्लास्टर गर्नु? सन्डेमा गर्यो अरे, सन्डेमा एक्सटेन्ड गरेछ। सन्डेमा गर्छ प्लास्टर। दुइटै अगाडि? अँ, दुइटै रे। Francis, Francis, Francis. यो प्लास्टर हुने त चान्सै छैन। प्लास्टर पनि हुँदैन। ཁྱོད་ལ་མིང་གང་ཞིག་ག་མིང་མིང་། ཨོ་ཀེ། ཚེ་རིང་། ཚེ་རིང་། ལ་मेरो नाम बाट ཚེ་རིང་། ལ་ཚེ་རིང་། म पछि भेट्न आउँछु ल, छिट्टै। हस्, हस्, धन्यवाद, धन्यवाद। ད་ཁོ་སྨན་བཅོས་བྱེད་རེད། ཨོ་ཀེ། ད་ང་འདིར་བཞག་ར། ད་ང་འགྲོ་བ་བྱེད་ལ་ཐུག་ག་ལེ་ཡིན་ད། ཁོ་ད་ངའི་མིང་བཞག་ཡོད། ཁོ་བུ་རེད་འདུག་ཚེ་རིང་། ངའི་མིང་བཞག་བཞག་ཡོད། ཚེ་རིང་བཞག་བཞག་ཡོད། ཨོ་ཀེ། སྙིང་རྗེ། ད་ཁོ་ལ་སྨན་བཅོས་ཡག་པོ་བྱེད། ནེག་སི་ཊའིམ་ཐུག་ག་ལེ་ཡིན། གཟུགས་པོ་ང་ཚོ་ཨིན་ཆ་སྟེ། ཨོ་ཀེ། ངའི་པ་ཊ་འདི་ད་ག་རེ། ཌ་རའི་ཝར། ཨོ་ཀེ། ད་ང་back to my office ར། ཨོ་ཕི་སི་ལ་ལས་ཀ་ཡོད་ར། ཁྱི་སྐྱ་ཚང་མ་ཚར་སོང་། And then ཨེ་འདྲ་ཤ་རེད། ཡང་ད་ཁྱི་དེ་ག་བ་ནས་སླེབས་ལབ་ན་ཁྱི་དེ་གསོན་པོ་ནས་སླེབས་རེད། སོ་ཁྱི་དེ་ལ་སྨན་བཅོས་བྱེད་མཁན་དེ་ལ་སི་ཊི་རིཊ་ཌོག་སི་ཨ་ནི་མོ་ཊ་གི་གཞུ་འདུག་བ། ཡིན་ནའི་སྙིང་རྗེ་ད་ཚོང་ཁང་མི་གཅིག་གིས་བདག་པོ་རྒྱག་འདུག་ལབ་ན་ཡང་ད་ཕུལ་ཊི་རིཊ་མེན་ཊི་བྱེད་ཐུབ་མ་སོང་ལབ་ཟེར། ཡིན་ན་པ་ནི་སྨན་ཁང་ཁྲིད་ཅིག་ཅིག་ག་རེ་ག་རེ་ཤོད་ཡོ། སོ་ལག་པ་གཉིས་ཀ་ཆ་ཤི་པ་པི་རེ་ཤི་སྙིང་རྗེ་ཅུང་དྲག་འདུག་ཨ་ནི་རང་ཨོ་ཀེ། ཨ་ནི་དེ་ངེད་ཀྱི་ཁ་ལ་ཡ་ན་སྙིང་རྗེ་ད་དེ་འདྲའི་རོགས་པ་བྱེད་ད་ལབ་དུས་ཨ་ནི་མེད་ལབ་ཤེས་མ་སོང་ང་། ཨ་ནི་འགྲིག་གི་རེད་ལབ་པ། ད་ལྟ་ཁྱི་ཁྲིད་སླེབས་མཁན་དེ་ང་རང་ངོ་ཤེས་པ་ཡིན། ཨ་ནི་ཉི་མ་ང་རང་ལ་རྒན་ལགས་ཅིག་ཡིན། ང་རང་སློབ་གྲྭ་བ་ལ་ཡི་གེ་ལ་རྒན་ལགས་ཡིན། རྒན་ལགས་ཡིན་ང་ལ་ཡིད་ཆེས་ཅིག་བྱིན་ནས་ཨ་ནི་ཁྱི་དེ་ལ་རོགས་པ་བྱེད་རོགས་བྱེད་ལབ་ནས་རེ་བ་ཡོད་སོ། ཨ་ངས་ཁྱི་དེ་བསྡད་ས་དེ་ལ་ཕོན་བཏང་། ཁོ་ཚོ་གི་མེ་ནེ་ཇར་དེ་ལ་ཕོན་བཏང་འབྲེལ་བ་བྱེད། ཁོ་ཚོ་གི་འགྲིག་གི་རེད། ཨ་ནི་ཡ་ཡིན་ད་ཡིན་ལབ་ནས་རེ་སི་ཀིའུ་བྱེད་ར་ཡ་ཁོ་ཚོ་ད་སི་ཊི་རིཊ་ཌོག་ལ་རང་རེ་སི་ཀིའུ་བྱེད་ཀྱི་རེད་ད། སོ་ཨ་ནི་ཕ་ལ་སྐྱ་ནི་ཡིན་བྱས་ད་ལྟ་ཁྱི་ཚེ་རིང་ལ་ཡག་པོ་དྲག་ཡ་དང་རི་ཀ་བར་ཡག་པོ་ཆགས་ཡ་གི་རེ་བ་ཡོད་ད། ཁོ་ད་ལྟ་ཆུང་ཆུང་རེད་ད་པ་པི་རེད་ཤག་ཨོ་ཀེ། ཨེན་དེན་རང་ཚོ་ཁ་ལོར་ད་ང་ཚོའི་ཌོ་ནེཊ་བྱེད་ཤ་ནོང་མི་འདུག་ཤ་ཡ། ད་ཨིན་དྲེ་ཁྱི་སྤང་ཁྱི་ག་ཚོད་ད་ཚང་མ་ལ་ཨིན་དྲེ་སྐྱ་དེ་ན་ཁོ་ཚོ་རུམ་ཁྱི་མང་རུ་མང་འགྲོ་སོང་ཡ་ཆེན་པོ་ཡོད་རེད། ཁ་ལག་སྤྲད་དགོས་རེད། དེར་སྨན་བཅོས་བྱེད་དགོས་རེད་ར། སོ་ང་ཚོ་ཆུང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 ་ནས་ཀོན་ཊི་བིའུཊ་བྱས་ཡ་དེ་གལ་ཆེན་པོ་རེད་ཤག་སྙིང་རྗེ་ཁོ་ཚོ་ལ་ལས་ཀ་བྱེད་མཁན་ནས་བྱེད་མཁན་ཚང་མ་ར། མེན་དེ་འདྲའི་རོགས་པ་རོགས་བྱེད་ཨ་ནི་ཌོ་ནེཊ་བྱེད་བྱེད་ན་མེན་གཙོ་བོ་དེ་སུ་ལ་ཁེ་ཕན་ཡོད་རེད། ཁྱི་དེ་ཚོ་སེམས་ཅན་དེ་ཚོ་ལ་ར། ལས་ཀ་བྱེད་མཁན་དེ་ཡིན་པ་ཆ་ཤ་ཨ་ནི་སེམས་ཅན་དེ་ཚོ་ལ་ཨ་ནི་ཡག་པོ་བྱ། ཨ་ནི་དེ་རང་རེ་བ་ར། སྙིང་རྗེ་ད་ཁོ་དེ་འདྲའི་རོ་ལྷག་དེ་ན་མོ་ད་རུང་བདག་པོ་མ་རྒྱབ་བྱས་ན་མ་དེ་ཚོ་རུ་ཨ་ནི་དཀའ་ལས་ཁག་པོ་བྱས་ར། ཨོ་ཁེ། དེ་རིང་ང་ལས་ཀ་ཡག་པོ་བྱེད་ཡིན། ལས་ཀ་ཡག་པོ་བྱེད་ཕྱིན་སེམས་པ་སྐྱིད་པོ་འགྲོ་ཆུ་རེད་ཤག་ད་ཤུ་ཤུ་ཕན་ང་ད་ནི་གཅིག་ལ་ཊྲའི་བྱོས་ད་ཧེལཔ་བྱས་རང་རེད་བྱས་ཡོད་རེད། ལགས་སོ། Okay, and then ཁྱེད་རང་ཚོ་thank you so much for watching my vlog. And མུ་མཐུད་ནས་ལྟ་རོགས་བྱེད། And don't forget to subscribe, share, like and comment འགྲོ་ཡིན་ན་བྱས་ན་འགྲིག་གི་རེད། ལགས་སོ། Okay, bye.